ཚང་མ་ལོ་ལ་ཁམས་བཟང་། ཨ་ནི་ད་རིང་སློབ་ཚན་འདི་ནང་ལོགས་ལ་ང་ཚོས་ཀྱི་བརྗོད་གཞི་འདྲ་མཚུངས་བགྲང་བྱ་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་འདྲ་མཚུངས་བགྲང་བྱ་ལ་ང་ཚོས་ཀྱི་དབྱིན་ཇིའི་ཐ་སྙད་equivalent fraction ཞུ་གི་ཡོད་རེད། ད་དཔེ་མཚོན་དེ་ལ་ཅིག་གཟིགས་དང་ར། ངེད་ཀྱིས་འདི་ག་རེ་གང་ཚང་གཅིག་ར་ཧྲིལ་པོ་གཅིག་ད་དཔེ་མཚོན་གཉིས་པ་འདི་ནང་ལོགས་ལ་ངེད་ཀྱིས་ཧྲིལ་པོ་གཅིག་པ་གཅིག་སྲིང་རེད། གཉིས་ཀ་གྲུ་བཞི་ནར་མོ་ཆེ་ཆུང་ཡང་གཅིག་པ་རེད་དོ། ཡིན་ན་ཡང་ད་འདིའི་ནང་ལོགས་ལ་ཚོན་སྔོན་པོ་བཏང་རྒྱུ་འདི་གི་ཆ་ཤས་འདི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ད་ཧྲིལ་པོ་འདི་དུམ་བུ་ག་ཚོད་བཏང་ཤག་དུམ་བུ་གཉིས་ལ་བཏང་འདུག་དུམ་བུ་གཉིས་ནང་ལ་ཆ་ཤས་ག་ཚོད་ལ་ཚོན་སྔོན་པོ་བཏང་ཤག་ལབ་ན་གཅིག་ལ། དེ་སོང་ཙང་ངེད་ཀྱི་ག་ཚོད་ཆགས་ཀྱི་རེད། འདི་གཉིས་ཆ་གཅིག་ཆགས་ཀྱི་རེད། ད་དེ་ལ་ཡིན་པ་ཡིན་ན། ཧྲིལ་པོ་གཅིག་དུམ་བུ་བཞི་ལ་བཏང་འདུག་དུམ་བུ་བཞི་ནང་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ཆ་ཤས་གཉིས་ལ། དེ་སོང་ཙང་འདི་བགྲང་བྱའི་ཐོག་ནས་སྟོན་པ་ཡིན་ན་བཞི་ཆ་གཉིས། ད་དེ་ལ་ཡང་ག་ཅི་ན་ཧྲིལ་པོ་དེ་ཆ་ཚང་ལ་གཅིག་པ་གཅིག་སྲིང་རེད། གྲུ་བཞི་ནར་མོ་ཆེ་ཆུང་གཅིག་པ་རེད་དོ། འདི་ནང་ལ་དུམ་བུ་ག་ཚོད་བཏང་ཤག་དུམ་བུ་བརྒྱད་ལ་བཏང་ཤག་ཧྲིལ་པོ་འདི་དུམ་བུ་བརྒྱད་དུ་བཏང་ཡོད་རེད། དུམ་བུ་བརྒྱད་ནང་ལོགས་ནས་ཆ་ཤས་ག་ཚོད་སུ་ཨ་ནི་ཚོན་བཏང་ཤག་ལབ་ན་ཆ་ཤས་བཞི་ལ། དེ་སོང་ཙང་འདི་བརྒྱད་ཆ་བཞི་ཆགས་ཀྱི་ཡོད་རེད། འདི་ཧྲིལ་པོ་གཅིག་འདི་ག་རེ་གཉིས་ཆ་གཅིག་འདི་གཉིས་ཆ་གཅིག་དེ་རེད། དུམ་བུ་བཞི་ནང་ལོགས་ནས་ཆ་ཤས་གཅིག་ར། བཞི་ཆ་གཅིག་འདི་ཡང་བཞི་ཆ་གཅིག་འདི་ཡང་བཞི་ཆ་གཅིག་འདི་ཡང་བཞི་ཆ་གཅིག་དེ་སོང་ཙང་ཚོན་བཏང་རྒྱུ་གི་ཆ་ཤས་ག་ཚོད་ལབ་ན་གཅིག་གཉིས་བཞི་ཆ་གཉིས་ཆགས་ར་འདི། ད་འདི་ལ་ཡིན་པ་ཡིན་ན་ཚོན་ག་ཚོད་བཏང་ཤག་གཉིས་ཆ་གཅིག་དེ་ལ་ཡང་ག་ཅི་ན་ཚོན་ཁྱོན་བསྡོམས་ག་ཚོད་བཏང་ཤག་ལབ་ན་བཞི་ཆ་གཉིས། བཞི་ཆ་གཅིག་སྒང་ལ་བཞི་ཆ་གཅིག་བསྡོམས་པ་ཡིན་ན་བཞི་ཆ་གཉིས་ཆགས་ཀྱི་ར། དེ་ལ་ག་ཚོད་བཏང་ཤག་ལབ་ན་དུམ་བུ་བརྒྱད་ལ་བཏང་འདུག་དེ་སོང་ཙང་དུམ་བུ་བརྒྱད་ནང་ལོགས་ཆ་ཤས་གཅིག་གཉིས་གསུམ་བཞི། ཆ་ཤས་བཞི་ལ་ནི་ཚོན་བཏང་ཡོད་ཙང་བརྒྱད་ཆ་བཞི་ཆགས་ཀྱི་ཡོད། ཨ་ནི་འདིའི་བགྲང་བྱ་དེ་འདྲའི་རིགས་ལ་ང་ཚོ་གིས་འདྲ་མཚུངས་བགྲང་བྱ་ཞུ་གི་ཡོད། ད་དཔེ་མཚོན་གཉིས་པ་འདྲ་བོ་ཅིག་ལེན་པ་ན་ངེད་ཀྱི་ཧྲིལ་པོ་གཅིག་འདི་རེད་ད། ད་ཧྲིལ་པོ་གཅིག་འདི་དཔེ་མཚོན་གཉིས་པ་འདི་ལ་ཡིན་ག་ཅི་ན་དུམ་བུ་གཉིས་དུ་བཏང་འདུག་དུམ་བུ་གཉིས་ནང་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ལབ་ན་ཆ་ཤས་གཅིག་ལ་ཚོན་བཏང་འདུག་འདི་དུམ་བུ་བཞི་བཏང་ཡོད་རེད། དུམ་བུ་བཞི་ནང་ལོགས་ནས་ཆ་ཤས་གཉིས་ལ་ཚོན་བཏང་ཡོད་རེད། འདི་དུམ་བུ་དྲུག་བརྒྱད་དུ་བཏང་ཡོད་རེད། དུམ་བུ་བརྒྱད་ནང་ལོགས་ནས་དུམ་བུ་བཞི་ལ་ནི་ཚོན་བཏང་ཡོད་རེད། དེ་སོང་ཙང་ང་ཚོས་ཀྱིས་ད་བགྲང་བྱ་དེ་འདྲའི་རིགས་ལ་འདྲ་མཚུངས་བགྲང་བྱ། ད་འདྲ་མཚུངས་བགྲང་བྱ་ག་ཅི་ཞུ་དགོས་ལབ་ན། ད་དཔེ་རིས་ལ་དོ་སྣང་ཡག་པོ་ཅིག་བྱེད་ད། དུམ་བུ་ལོགས་ཀ་ལོགས་ཀ་བཏང་ཡོད་རེད། ཨ་ནི་དུམ་བུ་ལོགས་ཀ་བཏང་ཡོད་ནས་ཚོན་བཏང་རྒྱུ་གི་ཆ་ཤས་ལོགས་ཀ་ཡོད། དེ་ལ་ཆ་ཤས་གཅིག་ཚོན་བཏང་འདུག་དེ་ལ་ཆ་ཤས་གཉིས་ཚོན་བཏང་། དེ་ལ་ཆ་ཤས་བཞི་ཚོན་བཏང་འདུག་ཡིན་ན་ཡང་ད་ཚོན་བཏང་རྒྱུ་གི་ཆེ་ཆུང་ཚང་མ་གཅིག་པ་ཆགས་ཀྱི་ཡོད་རེད་ཟེར་ད། འདི་ཆེ་ཆུང་འདི་ག་ཙམ་རེད་དོ། ཕྱེད་ཀ་འདི་རེད་དོ། གཉིས་བསྡོམས་པ་ཡིན་ན་ཕྱེད་ཀ་ཆགས་ཀྱི་འདུག་དེ་ཚོ་བཞི་བསྡོམས་པ་ཡིན་ན་ཕྱེད་ཀ་ཆགས་ཀྱི་འདུག་ཚོན་བཏང་རྒྱུ་དེ་ཕྱེད་ཀ་ཕྱེད་ཀ་རེད་དོ། དེ་གང་ཟག་རྩིས་གཞི་འདི་ཡང་ཕྱེད་ཀ་རེད། གང་ཟག་རྩིས་གཞི་དེ་ཡང་ཕྱེད་ཀ་རེད། གང་ཟག་རྩིས་གཞི་དེ་ལས་ཕྱེད་ཀ་ར། དེ་སོང་ཙང་ང་ཚོ་གི་འདྲ་མཚུངས་བགྲང་བྱ་ཞུ་བའི་སྐབས་སུ་བགྲང་བྱ་རྣམས་ཀྱི་བུ་ཆ་དང་མ་ཆ་ཐ་དད་ཡིན་ཡང་། དེ་དུམ་བུ་དང་ཨ་ནི་ཆ་ཤས་ལོགས་ཀ་ཡིན་ན་ཡང་། ཚོན་བཏང་བའི་ཆ་ཤས་ཁག་གི་ཆེ་ཆུང་གཅིག་པ་ཡིན་ས། ད་ཚོན་བཏང་རྒྱུ་གི་ཆ་ཤས་ཆེ་ཆུང་དེ་གཅིག་པ་ཆགས་ཀྱི་ཡོད་རེད། དེ་ཡང་ཕྱེད་ཀ་གཅིག་རེད་དོ། དེ་ཡང་ཕྱེད་ཀ་གཅིག་རེད་དོ། དེ་ཡང་ཕྱེད་ཀ་གཅིག་དེ་ག་ཚོན་གཅིག་པ་གཅིག་སྲིང་ཆེ་ཆུང་གཅིག་པ་བཏང་ཡོད་ན་ཨ་ནི་བགྲང་བྱ་དེ་འདྲའི་རིགས་ལ་ང་ཚོས་ཀྱིས་འདྲ་མཚུངས་བགྲང་བྱ་ཞུ་དགོས། ད་འདི་ང་ཚོ་ལ་འདི་fraction strips ཞུ་དགོས་ར། ད་འདི་ཧྲིལ་པོ་གཅིག་འདི་ཨ་ནི་དུམ་བུ་གཉིས་དུ་བཏང་འདུག་དེ་ལ་དུམ་བུ་རེ་དང་རེ་གི་གཉིས་ཆ་གཅིག་འདི་དུམ་བུ་གསུམ་ལ་བཏང་ཡོད་རེད། དུམ་བུ་རེ་དང་རེ་གི་གསུམ་ཆ་གཅིག་མཚུངས་དགོས་ར། ད་ག་ནང་བཞིན་དེ་དུམ་བུ་ག་ཚོད་བཏང་ཡོད་ན་ཨ་ནི་ཆ་ཤས་རེ་དང་རེ་གི་དུམ་བུ་ལས་བབས་པའི་ཆ་ཤས་གཅིག་སྟོན་དགོས་ར། ད་དེ་ལ་གཟིགས་པ་ཡིན་ན་ད་གཉིས་ཆ་གཅིག་གི་འདྲ་མཚུངས་བགྲང་བྱ་སུ་རེད་ཤག་འདི་ཕྱེད་ཀ་འདི་གི་འདྲ་མཚུངས་བགྲང་བྱ་སུ་རེད་ཤག་ལབ་ན། ད་འདི་ངས་བྲིས་ནས་གཅིག་སྟོན་གྱིན་ད། གཉིས་ཆ་གཅིག་གཉིས་ཆ་གཅིག་གི་འདྲ་མཚུངས་བགྲང་བྱ་སུ་རེད་ཤག་གཉིས་ཆ་གཅིག་ལ་འདུག་སེ་ངེད་ཀྱིས་འདི་གཅིག་སྐད་བཤད་དགོས། ད་ཁོ་དང་གཅིག་པ་སུ་ཆགས་ཀྱི་འདུག་ཆེ་ཆུང་གཅིག་པ་གཅིག་སྲིང་འདི་ཆགས་ཀྱི་འདུག་འདི་ཡིན་ག་ཕྱིན་འདི་ག་ཚོད་ཆགས་རེད། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གཉིས་ཆགས་དགོས། འདི་ཕྱེད་ཀ་འདི་ཏག་ཏག་རེད་ད། འདི་ནི་མར་ཤག་ཕྱེད་ཀ་སླེབས་མ་སོང་། ལྔ་ཆ་གཅིག་འདི། འདི་ག་ཚོད་རེད་ཤག་འདི་ད་དྲུག་ཆ་གསུམ། དེ་འདི་ཚོ་ཚང་མ་བརྩིས་པ་ཡིན་ན། འདི་དང་འདི་ཡི་ཆེ་ཆུང་གཅིག་པ་ཆགས་ཀྱི་འདུག་དེ་སོང་ཙང་། ཁོང་ཚོ་ཚང་མ་དྲུག་ཆ་གསུམ། ཁོང་ཚོ་ཚང་མ་ག་རེ་འདྲ་མཚུངས་བགྲང་བྱ་ཆགས་ཀྱི་ཡོད་རེད། ད་འདྲ་མཚུངས་བགྲང་བྱ་འདི་འཚོལ་ཐབས་ག་འདྲ་ཡིན་མེད། དཔེ་ཆ་བཞག་ན་ང་ལ་བགྲང་བྱ་གཅིག་ཡོད་རེད། ད་འདི་གཉིས་ཆ་གཅིག་རེད་དོ། ཕྱེད་ཀ་ལབ་ན་འགྲིག་གོ་ར། ཨ་ནི་བུ་ཆ་གཅིག་རེད། མ་ཆ་གཉིས་རེད། བུ་ཆ་དང་མ་ཆ་གཉིས་ཀ་ལ་ནི་གྲངས་གཅིག་མཚུངས་ཀྱི་འགྱུར་རྩིས་བཏང་བ་ཡིན་ན། ནི་གཅིག་འདི་ལ་གཉིས་འགྱུར་རྩིས་བཏང་བ་ཡིན་ན་གཉིས་ར། གཉིས་འདི་ལ་གཉིས་འགྱུར་རྩིས་བཏང་བ་ན་བཞི། ཨ་ནི་གཉིས་ཆ་གཅིག་དང་བཞི་ཆ་གཉིས་འདི་འདྲ་མཚུངས་ཆགས་ཡོད། དཔེ་མཚོན་གཉིས་པ་གཅིག་ལེན་པ་ཡིན་ན་གཉིས་ཆ་གཅིག་དེ་ཡང་འདྲ་ གྲངས་ཀ་གཞན་པ་ཡི་འགྱུར་རྩི་བཏང་ནའི་འགྲིག་གི་རེད། ད་ཡིན་ནའི་མ་བྱ་ལ་གྲངས་ཀ་ག་རེ་ཡི་འགྱུར་རྩི་བཏང་གི་ཡོད་ན་གཅིག་པ་གཅིག་རྐྱང་བུ་བྱ་ལ་ཡང་གྲངས་ཀ་ད་ག་རང་གི་འགྱུར་རྩི་བཏང་དགོས་ཀྱི་རེད། ད་གཉིས་ཀ་ལ་ངེད་ཀྱིས་གསུམ་གསུམ་གྱི་འགྱུར་རྩི་བཏང་བ་ཡིན་ན་གསུམ་གཅིག་གིས་གསུམ། གསུམ་གཉིས་ཀྱིས་དྲུག་དེ་སོང་ཙང་གཉིས་ཆ་གཅིག་དང་གཉིས་ཆ་བཞི་འདྲ་མཚུངས་རེད། གཉིས་ཆ་གཅིག་དང་ཨ་ནི་དྲུག་ཆ་གསུམ་དེ་འདྲ་མཚུངས་ཆགས་ཀྱི་རེད། ད་གཙོ་བོ་ག་རེ་ཞུ་དགོས་ལབ་ན་མ་བྱ་དང་བུ་བྱ་ལ་གྲངས་གཅིག་མཚུངས་ཀྱིས་བསྒྱུར་བ་ལས་འདྲ་མཚུངས་བགྲང་བྱ་ཐོབ་ལབ་ས། ད་འདྲ་མཚུངས་བགྲང་བྱ་དེ་འཚོལ་དགོས་ཀྱི་ཡོད་ན་གཙོ་བོ་ག་རེ་ང་ཚོ་ལ་བགྲང་བྱ་གཅིག་ཡོད་ད། འདི་ལ་བུ་བྱ་ལ་གྲངས་ཀ་ག་རེ་གི་འགྱུར་རྩི་བཏང་བ་ཡིན་ན་གཅིག་པ་གཅིག་རྐྱང་མ་བྱ་ལ་ཡང་གྲངས་ཀ་ད་ག་རང་གི་འགྱུར་རྩི་བཏང་དགོས། ད་ངེད་ཀྱིས་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་ང་ལ་བགྲང་བྱ་གསུམ་ཆ་ལྔ་ཡོད་ད། ད་གསུམ་ཆ་ལྔ་གི་འདྲ་མཚུངས་བགྲང་བྱ་བྲིས་ལབ་པ་བྱས་ན། ད་ངེད་ཀྱིས་གྲངས་ཀ་ག་རེ་གི་འགྱུར་རྩི་བཏང་ནའི་འགྲིག་གི་རེད། དཔེ་ཆ་བཞག་ན་ངེད་ཀྱིས་བཞི་གི་འགྱུར་རྩི་བཏང་བ་ཡིན་ན་མ་བྱ་ལ་ངས་བཞི་འགྱུར་རྩི་བཏང་ས། མ་བྱ་ལ་བཞི་འགྱུར་རྩི་བཏང་ན་བུ་བྱ་ལ་བཞི་འགྱུར་དགོས་ཀྱི་རེད། དེ་སོང་ཙང་བཞི་འགྱུར་རྩི་བཏང་བས་གསུམ་བཞི་གིས་12། བཞི་ལྔ་གིས་20། དེ་སོང་ཙང་ཨ་ནི་ང་ཚོའི་ག་རེ་ཆགས་ཀྱི་རེད། 20་ཆ་ནས་12་དང་ལྔ་ཆ་ནས་གསུམ་འདི་འདྲ་མཚུངས་ཆགས་ཀྱི་རེད། ཁོང་ཚོ་གཉིས་འདྲ་མཚུངས། འདི་ཚོ་གཉིས་ལ་འདྲ་མཚུངས་བགྲང་བྱ། ད་འགྱུར་རྩི་བཏང་བའི་སྐབས་སུ་བུ་བྱ་ལ་གྲངས་ཀ་ག་རེ་གི་འགྱུར་རྩི་བཏང་བ་ཡིན་ན་གཅིག་པ་གཅིག་རྐྱང་མ་བྱ་གི་གྲངས་ཀ་ད་ག་རང་གི་འགྱུར་རྩི་བཏང་བ་ཡིན་ན་ང་ཚོ་ལ་འདྲ་མཚུངས་བགྲང་བྱ་ཐོབ་ཀྱི་རེད། ཐབས་ལམ་གཅིག་ག་རེ་ལབ་ན་ད་ལྟ་ང་ཚོས་འགྱུར་རྩི་བཏང་སྟངས་གཅིག་གི་གཞན་པ། ད་དཔེ་ཆ་བཞག་ན་གྲངས་ཀ་དེ་ལ་ཟེར་ད་ར་དྲུག་ཆ་བརྒྱད་རེད་དོ། ད་འདི་བུ་བྱ་རེད། འདི་མ་བྱ་རེད། ད་འདི་སྔོན་ལ་ང་ཚོས་འགྱུར་རྩི་བཏང་ཡིན་པ། ད་བགོད་རྩིས་ཐོག་ནས་བྲིས་པ་ཡིན་ན་ང་ཚོ་ལ་འདྲ་མཚུངས་བགྲང་བྱ་ཐོབ་ཡ་ཡོད་རེད། གྲངས་ཀ་ག་རེ་གི་བགོད་རྩིས་བཏང་བ་ཡིན་ན་བུ་བྱ་ལ་ད་ག་རང་མ་བྱ་ལ་ཡང་གྲངས་ཀ་ད་ག་རང་གི་བགོད་རྩིས་བཏང་དགོས། མ་བྱ་ལ་གྲངས་ཀ་ག་རེ་གིས་བགོས་པ་ཡིན་ན་གྲངས་ཀ་ད་ག་རང་གི་བུ་བྱ་ལ་བགོ་དགོས། ད་གཉིས་ཀ་ལ་ངས་ག་རེ་བགོ་དགོས་ལབ་ན་གཉིས་བགོ་དགོས། ད་དྲུག་ལ་གཉིས་བགོས་པ་ཡིན་ན་གསུམ། བརྒྱད་ལ་གཉིས་བགོས་པ་ཡིན་ན་བཞི། ཨ་ནི་དྲུག་ཆ་བརྒྱད་དང་གསུམ་ཆ་བཞི་དེ་འདྲ་མཚུངས་ཆགས་དགོས། དཔེ་མཚོན་གཉིས་པ་འདི་ལ་ཟེར་བ་ཡིན་ན་15་ཆ་ནས་12་རེད་དོ། འདི་ལ་གཉིས་ཀ་ལ་གྲངས་ཀ་གཅིག་པ་གཅིག་རྐྱང་གིས་བགོ་དགོས། མ་བྱ་ལ་གྲངས་ཀ་ག་རེ་ཡིས་བགོས་པ་ཡིན་ན་གཅིག་པ་གཅིག་རྐྱང་བུ་བྱ་ལ་གྲངས་ཀ་ད་ག་རང་གིས་བགོ་དགོས། ད་དེ་ལ་ངེད་ཀྱིས་གསུམ་གྱིས་བགོ་གི་འདུག་ཨ། 12་ལ་གསུམ་གྱིས་བགོས་པ་ཡིན་ན་བཞི། 15་དེ་ལ་གསུམ་གྱིས་བགོས་པ་ཡིན་ན་ལྔ། དེ་སོང་ཙང་15་ཆ་ནས་12་དེ་གི་འདྲ་མཚུངས་བགྲང་བྱ་སུ་ཆགས་པ་རེད། ལྔ་ཆ་ནས་བཞི། ད་དོན་དག་གཙོ་བོ་ང་ག་རེ་ཞུ་དགོས་ལབ་ན་མ་བྱ་དང་བུ་བྱ་གྲངས་གཅིག་མཚུངས་ཀྱིས་བགོས་པ་ལས་འདྲ་མཚུངས་བགྲང་བྱ་ཐོབ། ད་གྲངས་ཀ་ཞིག་གི་འདྲ་མཚུངས་བགྲང་བྱ་འཚོལ་དགོས་ཀྱི་ཡོད་ན། ད་བགོད་རྩིས་བཏང་ནའི་འགྲིག་གི་རེད། བསྒྱུར་རྩིས་བཏང་ནའི་འགྲིག་གི་རེད། གཙོ་བོ་ག་རེ་བྱེད་དགོས་ཀྱི་ཡོད་ལབ་ན། གྲངས་ཀ་གཅིག་པ་གཅིག་རྐྱང་གིས་བསྒྱུར་དགོས་རེད། ཡང་མིན་ན་བགོ་དགོས་ཀྱི་རེད། ཨ་ནི་དེ་འདྲའི་རིགས་ལ་ང་ཚོ་གིས་འདྲ་མཚུངས་བགྲང་བྱ་ཞུ་གི་ཡོད་རེད། ད་དཔེ་རིས་འདི་ལ་གཟིགས་དང་ར། ད་དཔེ་རིས་འདི་ལ་གཟིགས་ནས་ང་ཚོས་ཀྱི་བགྲང་བྱ་ཐོག་ལ་སྟོན་དགོས་ཀྱི་རེད། ཨ་ནི་འདི་གཞི་བཟུང་གིས་འདྲ་མཚུངས་བགྲང་བྱ་འདི་བྲིས་དགོས་ཀྱི་རེད། ད་ཀ་པ་འདི་ལ་གཟིགས་པ་ཡིན་ན། ཧྲིལ་པོ་འདི་ཆ་ཚང་ལོག་ལ་གཅིག་པ་རེད། ད་གྲུ་བཞི་གང་མ་གཅིག་རེད་དོ། གྲུ་བཞི་གང་མ་ཡིན་ནའི་དུམ་བུ་ལོགས་ཀ་ལོགས་ཀ་བཏང་ཡོད་རེད། ཚོན་བཏང་བའི་གི་ཆ་ཤས་ལོགས་ཀ་རེད། ཡིན་ནའི་ཚོན་བཏང་བའི་གི་ཆེ་ཆུང་གཅིག་པ་རེད། ད་ཆེ་ཆུང་གཟིགས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་དོ། ཚོན་ཆེ་ཆུང་བཏང་བ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ལ་ལྟ་ནས་ང་ཚོ་གི་འདྲ་མཚུངས་བགྲང་བྱ་བྲིས་དགོས་རེད། ད་བཞི་ཆ་གསུམ་གྱི་འདྲ་མཚུངས་བགྲང་བྱ་ག་འདྲས་ཆགས་ཀྱི་རེད། དཔེ་རིས་འདི་ལ་གཟིགས་པ་ཡིན་ན། ད་དེ་ལ་བྲིས་པ་ཡིན་ན་ང་ཚོ་ཡི་བརྒྱད་ཆ་ནས་ག་ཚོད་ལ་ཚོན་བཏང་ཤག་བཞི་ལྔ་དྲུག་འདི་ལ་ག་ཆགས་ཀྱི་རེད། དྲུག་སླེབས་རེད། བརྒྱད་ཆ་དྲུག་གཙོ་བོ་ག་རེ་ཆགས་རེད། འདི་ངེད་ཀྱིས་གཉིས་ཀྱིས་བསྒྱུར་དགོས་རེད། འདི་ག་རེ་གཉིས་བསྒྱུར་སོང་། གསུམ་གཉིས་ཀྱིས་དྲུག་ཆགས་རེད། ཨ་ནི་བཞི་གཉིས་ཀྱིས་བརྒྱད། ད་ད་དུང་དུམ་བུ་མང་རུ་བཏང་ཡོད་ད། ཡིན་ན་ཡང་ཚོན་བཏང་བའི་གི་ཆ་ཤས་ལོགས་ཀ་རེད། དེ་ཡིན་ནའི་ཆེ་ཆུང་དེ་གཅིག་པ་ཆགས་དགོས། དེ་སོང་ཙང་བཞི་ཆ་གསུམ་དང་དྲུག་ཆ་བརྒྱད་དེ་འདྲ་མཚུངས་ཆགས་དགོས། ད་ག་ནང་བཞིན་ཨ་ནི་གལ་སྲིད་བུ་བྱ་ལ་དགུ་ཡོད་ན་མ་བྱ་ག་ཚོད་སླེབས་རེད། ཨ་ནི་ཁོང་ཚོ་འདྲ་མཚུངས་གྲངས་ཀ་གཞན་པ་གཅིག་ཆགས་ཀྱི་རེད། ཨ་ནི་འདི་སོ་སོ་ནས་བྱེད་རོགས་བྱེད་ཞུ་ཡིན། ཐུགས་རྗེ་གནང་།